ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་སང་གི་མཚམས་དེ་ནས་མར་འགྲོ་འཇོག་དེ་བྱས་ཡིན་ན། ད་ཁ་སང་ང་ཚོ་འདི་མར་འགྲོ་ཐུབ་ཡོད་མ་རེད། ཨ་ནི་འདི། སྔོན་འཇུག་རྗེས་འཇུག་དེ་བཏོན་བྱས་དེ། སྔོན་འཇུག་རྗེས་འཇུག་གཉིས་ཆ་ལ་བཏོན་ཚར་བའི་ད་རྗེས་འཇུག་བཏོན་ཚར་བའི་ལྷག་མ་ན། ཨ་ནི་མིང་གཞི་རྐྱང་པ་ཡིན་པ་དེ་ལ་20ཐམ་པ་ཡོད་རེད་ལ། ད་མིང་གཞི་20ཐམ་པ་བོ་དེ་བཏོན་པའི་རྩ་བ་དེ་འདི་རེད་ད། འདི་ག་རེ་ལབ་དགོས་ཡོད་རེད་ཟེར་ན། ཨ་ནི་ཁ་སང་ང་ཚོ་རྗེས་འཇུག་10དེ་བཏོན་ཚར་བའི་གཅིག་གི་ཨ་ནི་20ཐམ་པ་དེ་མིང་གཞི་རྐྱང་པ་རེད། ད་དེ་མིང་གཞི་དེ། མིང་གཞི་20ཐམ་པ་བོ་དེ་མིང་གཞི་རྐྱང་པ་རེད། འོ་དེ་ཡིན་པ་དེ་ག་རེ་ཅིག་སྟོན་གི་ཡོད་རེད་ཟེར་ན། ད་དེ་ནི་མིང་གཞི་རྐྱང་པ་20ཐམ་པ་བོ་དེ་ཡི་གེ་གཉིས་མཉམ་དུ་སྦྲེལ་བ་ཡིན་ན་འདྲ། གསུམ་མཉམ་དུ་སྦྲེལ་བ་ཡིན་ན་འདྲ། ཡང་ན་དེ་ལ་དབྱངས་དང་བཅས་པའི་བཞི་མཉམ་དུ་སྦྲེལ་བ་ཡིན་ན་འདྲ། གང་ལྟར་འོ་ཁོ་ཨ་ནི་གང་དུའང་འཇུག་གི་མ་རེད། དེ་མི་འཇུག་པའི་རྒྱུ་མཚན་གྱིས་ཐོན་མི་དག་གིས་སྦྱར་བའང་མིན། འོ་ཐོན་མི་དག་གིས་སྦྱར་བའང་མིན། འོ་དེ་འདྲ་ཞིག་ཡིན་ས་རེད། ཐོན་མི་དག་གིས་སྦྱར་བའང་མིན། འོ་དེ་བྱས་དེ་བྱས་ཡིན་ན་ད་འདི། ཨ་ནི་མིང་གཞི་གཉིས་གསུམ་སུམ་སྦྲེལ་ལམ་ཟེར་ན་དཔེ་འཇོག་བྱས་ན་ཁ་སང་ང་ཚོ་འདི། ད་འདི་ཡང་བསྐྱར་ཅིག་དཔེ་འཇོག་ན་འགྲིག་གི། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ལ་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་འ་ཡ་ར་ལ་ཤ་ས་ཧ་ཐ། ད་འདི་ནང་ནས་འདི་བཏོན། དེ་ནས་འདི་བཏོན། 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 འོ་འདི་བཏོན། འདི་ཚར་རེ་བཏོན་ཚར་རེ་རྗེས་ལ་བཏོན་ན་20ཐམ་པ་ལྷག་ཡོད་རེད་བ། ད་ཁ་སང་དེ་ནང་ནས་མེ་མ་དེ་ཚོ་གཉིས་གཉིས་བཏོན་བྱས་འདི་བཏོན། དེ་ནས་འདི་གཉིས་ཀ་བཏོན། དེ་ནས་འདི་བཏོན། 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 འོ་ད་འདི་བཏོན་ཚར་རྗེས་ལ་འདིའི་ཤུལ་གྱི་20ཐམ་པ་བོ་དེ། མིང་གཞི་ཞེས་པའི་འདི་ག་གི་མིང་གཞི་དེ་ལ་ག་རེ་བཞག་གི་རེད་ཟེར་ན། འདི་20ཐམ་པ་བོ་འདི་བཞག་གི་ཡོད་རེད། 20ཐམ་པ་བོ་འདི་ཨ་ནི་གཉིས་གསུམ་སུམ་སྦྲེལ་ལམ་ཟེར། གཉིས་མཉམ་དུ་སྦྱར་བ་ཡིན་ན་དཔེ་འཇོག་རྒྱུ་ན། ཀ་དང་ཅ། ཀ་དང་ཅ་གཉིས་ཀ་ཚེག་བར་གཅིག་ལ། དེ་ལ་ཡང་གཉིས་མཉམ་དུ་སྦྱར་ན་ག་རེ་བྱེད་པ། ཚེག་བར་གཅིག་ལ་སྦྱར་དགོས། འདི་ཀ་ཅ་དེ་འདི་སྦྱར་ཡིན་ན། འདི་ཐོན་མི་དག་གིས་གང་ལའང་འཇུག་གི་མི་འདུག་མི་འཇུག་གི་རྒྱུ་མཚན་གྱིས་སྦྱར་བའང་མིན། ཐོན་མི་དག་གིས་སྦྱར་བའང་མིན། དེ་འདི་ལྟ་བས་ན་ཡང་སྦྱར་གི་མ་རེད། དེ་ནས་ཡང་གསུམ་སྦྱར་ཡིན་ན། ད་འདི་ཆ་ཐ་ཕ། འོ་ད་འདི་དག་གསུམ་མཉམ་དུ་སྦྱར་བ་ཡིན་ན་ཡང་གང་དུའང་འཇུག་གི་མ་རེད། མི་འཇུག་གི་རྒྱུ་མཚན་གྱིས་སྦྱར་བའང་མིན། འོ་དེ་གཅིག་བྱས། དེ་ནས་དེ་ལ་ཡང་བསྐྱར་བཞི་ལྡན་ཡང་དེ་ཚ་ལ་ཡང་དེ། ད་དཔེ་འཇོག་རྒྱུ་ན་ཡང་བསྐྱར་འདི་འདྲ་ཞིག་ཡིན་པ་ཡིན་ན། ཙ་ཞ་ཨ་ནི་ཡ། འདི་ལྟ་བུ་ཡིན་གྱི་ན་འདི་ལ་ཡང་འདི་ལ་ཡང་ཞིག་ཡང་ཕྲུ་གུ་སྦྱར་བཞག་ཡིན་ན། འདི་ལྟ་བུ་ཞིག་ཡིན་པ་ཡིན་ན་ཡང་འདི་གང་ལའང་འཇུག་གི་མ་རེད། སྦྱར་བའང་མིན། འོ་དེ་ལ་གོ་ཡ། ད་དེ་བྱས་ན་འདིའི་སྐབས་ཀྱི་མིང་གཞི་ཞེས་པ་དེ་གང་ལ་གོ་གི་རེད་ཟེར་ན། སྔོན་འཇུག་འདི་སྔོན་འཇུག་རྗེས་འཇུག་སྔོན་འཇུག་དང་རྗེས་འཇུག་ད་གང་ལྟར་རྗེས་འཇུག་འོ་རྗེས་འཇུག་10བོ་དེ་བཏོན་ཚར་བའི་ལྷག་མ་ན་ཡོད་པའི་ཡི་གེ་20ཐམ་པ་བོ་དེ། གཉིས་མཉམ་དུ་སྦྱར་བ་ཡིན་ན་འདྲ། གསུམ་མཉམ་དུ་སྦྲེལ་བ་ཡིན་ན་འདྲ། དེ་ལ་དབྱངས་དང་བཅས་པའི་བཞི་མཉམ་དུ་སྦྱར་བ་ཡིན་ན་ཡང་གང་ལའང་འཇུག་གི་མ་རེད། མི་འཇུག་གི་རྒྱུ་མཚན་གྱིས་སྦྱར་བའང་མིན། སྦྱར་བ་མིན་ཟེར་ད་སུས་སྦྱར་བ་མིན་ཟེར་ན་ཐོན་མི། སློབ་དཔོན་ཐོན་མི་དག་གིས་སྦྱར་བ་མིན་ཟེར་དགོས་རེད། སྦྱར་བ་མིན་པའི་རྒྱུ་མཚན་ག་ཐུག་ཡོད་རེད་ཟེར་ན། དེ་གང་ལའང་འཇུག་གི་མི་འདུག་མི་འཇུག་གི་རྒྱུ་མཚན་གྱིས་སྦྱར་བ་མིན་ཟེར་ནས། གང་གང་ལ་འཇུག་གི་མ་རེད་ལབ་ཡིན་ན་འདི། འོ་ཡ། མིང་གཞི་འདི་ཚོ་རིགས་ཀ་གཉིས་མཉམ་དུ་སྦྱར་བ་གསུམ་མཉམ་དུ་སྦྱར་བ་དབྱངས་དང་བཅས་པའི་བཞི་མཉམ་དུ་སྦྱར་བ་ཡིན་ན་ཡང་ཨ་ནི་ཁོ་གང་ལའང་འཇུག་གི་མ་རེད། དེ་མི་འཇུག་གི་རྒྱུ་མཚན་གྱིས་ད་སྦྱར་བ་མིན། འོ་དེ། དེ་དེ་འདྲ་ཞིག་རེད། དེ་བྱས་ན་ད་རྩ་བ་འདི་ནང་ལོགས་ནས་ད་ད། འོ་རེད། ད་དེ། ང་ཚོ་དེ། འོ་ད་སློབ་དཔོན་ཐོན་མིས་སྦྱར་བ་མིན་པའི་རྒྱུ་མཚན་དེ་ལ་གང་དུའང་འཇུག་གི་མ་རེད། མི་འཇུག་གི་རྒྱུ་མཚན་གྱིས་སྦྱར་བ་མིན། ག་རེ་སྦྱར་བ་མིན་ཟེར་ན་ད་ད་ལྟ་གི་དེ། མིང་གཞི་20ཐམ་པ་བོ་དེ་ད་འདི་ནས་ང་ཚོ་ད་ལྟ་འདི་ རྨང་གཞི་དེ་བཏོན་ཚར་རྒྱུ་གི་20ཐམ་པ་བོ་དེ། འོ་འདི་ལྟ་ཨ་ནི་རྨང་གཞི་20ཐམ་པ་བོ་འདི་ལྟ་ཨ་ནི། གཉིས་མཉམ་དུ་སྦྱར་བ་འདྲ། གསུམ་མཉམ་དུ་བསྡུས་པ་འདྲ། ཡང་ན་དབྱངས་དང་བཅས་པའི་བཞི་མཉམ་དུ་སྦྱར་བ་ཡིན་ན་ག་རེ་བྱས་ཡིན་ན་གང་ལ་འཇུག་གི་མི་འདུག་མི་འཇུག་གི་རྒྱུ་མཚན་གྱིས་སློབ་དཔོན་ཐོགས་མེད་གྲགས་པས་སྦྱར་བ་མིན། ད་དེ་ནི། ད་ང་ཚོ་དེའི་སློབ་ཚན་དེ་ཕལ་ཆེར་དེ་འདྲ་བྱས་ཡོད་ན་རྩ་བ་དེ་སློབ་ཚན་ནང་གི་རྩ་བ་དེ་ཕལ་ཆེར་འགྲོ་ཚར་ཤག་ད་འགྲེལ་བ་དེ་ནི་ཁྱེད་རང་དེ་མར་ཅིག་ལྟ་ཤོག་ར། ད་ག་འགོ་ཚུགས་གི་རེད། དེ་ནས་ད་ང་ཚོ་འདིའི་ནང་ལ་ནི་ད་ག་རེ་ཡོད་རེད་ལབ་ཡིན་ན། ད་ཁ་སང་གི་སློབ་ཚན་དེ་དང་པོ་དེ་ལ་ཨ་ནི་སྦྱར་བྱའི་ཡི་གེ་དེ་ངས་བཟུང་ཡོད་ས་ལ། སྦྱར་བྱའི་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་བྱས། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས། ཨ་ནི་དབྱངས་དེ་ལ་བཞི་དང་གསལ་བྱེད་དེ་ལ་30ཐམ་པ་བྱས། དེ་སྦྱར་བྱའི་ཡི་གེ་གི་རྩ་བའི་དབྱེ་བ་དེ་དེ་གཅིག་བྱས། དེ་ལ་ཡང་གསལ་བྱེད་དེ་ལ་དབྱེ་བ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་ཡང་སྦྱར་བྱའི་དེ་ལ་གསལ་བྱེད་ཀྱི་དེ་ལ་དབྱེ་བ་ག་རེ་ཞིག་ཡོད་རེད་ཟེར་ན། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་གྱི་དབྱེ་བ་ཞིག་ཡོད་རེད། སྔོན་འཇུག་རྗེས་འཇུག་མིང་གཞི་གསུམ། ད་དེ་ང་ཚོ་ཁ་སང་བཏོན་ཚར་རྒྱུ་རེད། རྗེས་འཇུག་བཅུ་དེ་གསལ་བྱེད་30ཐམ་པ་གི་ནང་ནས་རྗེས་འཇུག་བཅུ་དེ་དང་པོ་བཏོན། དེའི་ནང་ལོགས་ནས་རྗེས་འཇུག་བཅུ་གི་ནང་སྔོན་འཇུག་ལྔ་དེ་བཏོན། དེ་བྱས་ན་ད་ཨ་ནི་ག་རེ་ཆགས་ཡོད་རེད། ད་རྗེས་འཇུག་དེ་ཚོ་ཕར་བཏོན་ཚར་རྗེས་ལ་ཁོ་ན་ལྷག་རྒྱུ་20ཐམ་པ་ཡོད། 20ཐམ་པ་བོ་དེ་ད་མིང་གཞི་རྐྱང་པ་རེད། ད་མིང་གཞི་རྐྱང་པ་20ཐམ་པ། ཨ་ནི་རྗེས་འཇུག་བཅུ། སྔོན་འཇུག་ལྔ། འོ་དེ་ཡོད་རེད། དེ་གཅིག་བྱས། དེ་ནས་ད་དེའི་རྗེས་ནས་ད་ང་ཚོ་དེ་སྦྱར་ན་ག་རེ་བྱས་སྦྱར་དགོས་པ་རེད་ཟེར། ད་མིང་གཞི་རྐྱང་པ་དེ་ཚོ་ད་འདི་འགྲོ་ཚར་རྒྱུ་དེ་རེད། སྦྱར་ན་འགྲོ་གི་མ་རེད། ད་ནི་ད་ཕ་གི་སྦྱར་ཡ་ཡིན་པ་ཡིན་ན། དབྱངས་དང་གསལ་བྱེད་གཉིས་ཀ་སྦྱར་ཡ་ཡིན་ན་འདི་རེད། ད་འདི་ལྟ་བུ་ཡིན་གྱི་དབྱངས་དང་གསལ་བྱེད་སྦྱར་དགོས། གསལ་བྱེད་ཀ་དང་དབྱངས་ཨུ་སྦྱར་ཡ་ཡིན་ན་ཀྱིས། ཨ་ནི་གསལ་བྱེད་ཀ་དང་དབྱངས་ཨུ་སྦྱར་བ་ཡིན་ན་ཀུ། དེ་ནས་གསལ་བྱེད་ཨེ་དང་དབྱངས་ཨེ་དང་གསལ་བྱེད་ཀ་སྦྱར་བ་ཡིན་ན་ཀི། དེ་ནས་དབྱངས་ཨོ་དང་གསལ་བྱེད་ཀ་སྦྱར་བ་ཡིན་ན་ཀོ། དེ་ཡོད། ད་འདི་ཚེ་གྲུབ་ཀྱི་ཡོད་རེད། འདི་དབྱངས་དང་གསལ་བྱེད་སྦྱར་བ་ཡིན་ན་འདི་སྒྲ་ཅིག་གྲུབ་ཀྱི་ཡོད་རེད། དེ་ནས་ད་ང་ཚོ་གསལ་བྱེད་ནང་ལོགས་ནས་ཡང་ད་ད་ལྟ་རྗེས་འཇུག་བཅུ་དེ་ཚུར་བཏོན་བྱས་ནས་དེ་སྦྱར་གི་ཡོད་རེད། དེ་སྦྱར་ན་ག་རེ་ཅིག་སྦྱར་དགོས་རེད་ཟེར་ན། ཀ་དང་རྗེས་འཇུག་ཀ་སྦྱར་བ་ཡིན་པ་ཡིན་ན་ཀ། ཨ་ནི་ཀ་དང་རྗེས་འཇུག་ང་སྦྱར་བ་ཡིན་ན་ཀང་། ཨ་ནི་ཀ་དང་རྗེས་འཇུག་ཏ་སྦྱར་བ་ཡིན་ན་ཀ། ད་དེ་ནང་བཞིན་གྱི་ཁ་ལ་ཡང་དེ་སྦྱར་བཞག་ན་འགྲིག་གི་ཡོད་རེད། ཁ། ད་འདི་ནན་ཟེར་ག་ན་ཟེར་ག་ནི་ཁ་དང་ན་སྦྱར་བ་ཡིན་ན་ཁན། ཨ་ནི་ཁ་དང་མ་སྦྱར་བ་ཡིན་ན་ཁམ་ཟེར་ག་ནི་རེད། འོ་ད་འདི་འདྲ་བྱས་ནས་འོ་སྦྱར་སྟངས་ལ་ད་ག་རང་། མིང་གཞི་ཁ་དང་རྗེས་འཇུག་ན་སྦྱར་ན་ཁན། ཨ་ནི་འོ་ཡ། མིང་གཞི་ཁ་དང་རྗེས་འཇུག་མ་སྦྱར་བ་ཡིན་ན་ཁམ། འོ་ད་འདི་འདྲ་ཞིག་གྲུབ་དགོས་རེད། ད་དེའི་རྗེས་ནས་ག་རེ་བྱེད་དགོས་གྲུབ་ཀྱི་ཡོད་རེད་ཟེར་ན། ད་རྗེས་འཇུག་དང་མིང་གཞི་སྦྱར་བ་ཡིན་ན་འདི་འདྲ་ཞིག་གྲུབ་ཀྱི་ཡོད་རེད། ད་ཡང་གཞན་པ་ག་རེ་སྦྱར་དགོས་ཡོད་རེད། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀ་སྦྱར་དགོས་རེད། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀ་སྦྱར་བ་ཡིན་ན། སྔོན་འཇུག་པ་དང་མིང་གཞི་ཀ། རྗེས་འཇུག་ཨ། འདི་གསུམ་པོ་སྦྱར་བ་ཡིན་ན་ཀྭ། འོ་རྒྱ་ཡིག་ཀྭ་གི་ཀྭ། ཀྭ་འདི་གྲུབ་དགོས་པ་རེད། ཨ་ནི་འདི་སྦྱར་བ་ཡིན་ན། སྔོན་འཇུག་ཏ་དང་མིང་གཞི་འག། རྗེས་འཇུག་ཨ་སྦྱར་བ་ཡིན་ན་ག། འོ་འདི་བྱས། ད་ནི། ཀ་ལྟ་བུ་ཡིན་ན་ད་འདི། འདི་འདྲ་ཅིག་བས་ན་གཅིག་གི་ལྟ་བུ་ཡིན་ན་ད་འདི། སྔོན་འཇུག་ཀ་དང་མིང་གཞི་ཅ། རྗེས་འཇུག་ག། ཨ་ནི་ཡང་འདི་དབྱངས་ཅ་འདི་སྦྱར་བ་ཡིན་ན་ད་འདི་གཅིག། འོ་འདི་འདྲ་གྲུབ་ཀྱི་ཡོད་རེད། ད་ལྟ་དུ། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་ཀ་དང་སྦྱར་བ་ཡིན་ན་འདི་གཅིག། ད་ནི་སྔོན་འཇུག་རྗེས་འཇུག་མིང་གཞི་དབྱངས་དང་བཅས་པ་སྦྱར་བ་ཡིན་ན་གཅིག། འོ་ད་འདི་འདྲ་ཞིག་གྲུབ་ཀྱི་ཡོད། ད་འདི་ཡི་གེ་སྦྱོར་སྟངས་དེ་དེ་རེད། ད་སྦྱར། ཡི་གེ་སྦྱོར་སྟངས་དང་ནི་སྦྱར་བྱ་ཡི་གེ་དེ། སྦྱར་བྱ་ཡི་གེ་དེ་ལ་དང་པོ་ང་ཚོ་འགྲོ་ཚར་སོང་། ད་ནི་སྦྱར་བ་ཡིན་ན་འདི་འདྲ་ཞིག་སྦྱར་དགོས། ད་གཙོ་བོ་འདིའི་སྐབས་འདི་ནི་ག་རེ་སྟོན་དགོས་རེད་ལབ་ཡིན་ན། ཨ་ནི་འདི་ཡོང་དགོས་རེད། འདི། ཕྲད་ཀྱི་སྦྱོར་བ་དེ་ཡོང་དགོས་རེད། ད་ཕྲད་ཀྱི་སྦྱོར་བ་ཡིན་ན་དང་པོ་འདི་ནས་ཡིན་ན་འདིའི་རྗེས་དེ་ལ་ད་ཡང་བསྐྱར་ཕྲད་སྦྱོར་སྟངས་དེ་ད་ས་ནས་ནི་སློབ་ཚན་རྗེས་མ་དེ་ཚོ་ནང་ནས་ཡོང་གི་རེད། ད་དེ་རིང་ ཡང་མར་འགྲོ་ཞོར་ཡིན་ན་ང་ཚོ་དེ་རིགས་ཤིག་ཏག་ཏག་ཞིག་རེད་ཡོད་ན་ཞིག་མི་འདུག་དེ་བཞག་ཤོག་ནས། གཙོ་བོ་བྱས་ན་ད་རྗེས་འཇུག་གི་རྗེས་སུ་ཕྲད་ག་རེ་སྦྱོར་དགོས་ནས་ཕྲད་དེ་སྦྱར་ནས་དོན་ག་རེ་སྟོན་དགོས་ཡིན་ནས་དེ་སྐབས་འདི་ནས་བསྟན་གཞི་གཙོ་བོ་དེ་དེ་བཞག་གི་ཡོད་རེད། དེ་ན་ད་འདིར་སྐད་ཆ་གང་ཤོར་རེ་ཞིག་པ་ཞིག་རེད་འདུག་དེ་ཞིག་བྱས། ད་དེ་ནས་ང་ཚོ་སྦྱོང་ཚན་དེ་མར་ཞིག་ལྟ་འཇོག་སྦྱོང་ཚན་དེ་ཞིག་ལྟ་བཞག་ཡིན་ན་ད་ཁྱེད་རང་ཚོ་ཨ་ནི་སྦྱོང་ཚན་དེ་ཚོ་ཡང་སློབ་ཁྲིད་ཁྲིད་ནུབ་སུ་དཔེ་ཡག་པོ་སྤྱིར་བཏང་གི་ཁོ་ཚོས་གྲ་སྒྲིག་བྱས་ཡོད་རེད། བྱས་ཙང་ང་ཚོ་སྦྱོང་ཚན་དེ་ལྟ་ར་ཡག་པོ་ཞིག་སྦྱངས་ཡིན་ན་ཡང་རྩ་བའི་ཆ་ནས་སློབ་ཚན་ལ་གོ་བ་རགས་རིམ་ཅིག་རྙེད་འགྲོ་གི་རེད། ད་འདི། དང་པོ་དེ་ལ་གཤམ་གྱི་ཤོ་ལོ་ཀ་འདིར་དོན་འགྲེལ་ཞིག་བྲིས་ཟེར་གོ་གི། ད་དེ་ཁ་སང་ང་ཚོ་ངས་ན་འདི་ལ་འགྲེལ་བཤད་མདོར་བསྡུས་རིགས་རྒྱབ་ཚར་རེད། ཨ་ནི་དེབ་ཁོ་རང་ངོ་ན་འགྲེལ་བཤད་དེ་རིགས་འདུག་འོ་བྱས་དེ་ཁྱེད་རང་དང་པོ་དེ་ཁྱེད་རང་དེ་འགྲེལ་བཤད་དེ་བྲིས་བཞག་ན་ད་དེ་རིགས་འདི་ཚོ་གོ་རྒྱུ་རེད། དེའི་རྗེས་ནས་གཉིས་པ་དེ་ལ། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད་དམ་ཟེར་གོ་གི། ད་སྤྱིར་བོད་ཀྱི་ཡི་གེ་ལ་དབྱེ་བ་དེ་ད་ལྟ་བཤད་རྒྱུ་དེ་རེད། སྦྱར་བྱ་དེ་ཡི་གེ་རེད། ཡི་གེ་དེ་ལ་དབྱེ་ན་ག་རེ་ཡོད་རེད་ཟེར་ཐོག་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད། ད་དང་པོ་གི་དོན་དེ་དབྱངས་དང་གསལ་བྱེད་གཉིས་ཡོད་ཟེར་བ་དེ་ཆོས་ཅན། གཉིས་པ་དེ་གསལ་བྱེད་ཡི་གེ་རྣམས་སྡེ་ཚན་ག་ཚོད་ལ་ཕྱེ་ཡོད། ད་ཁ་སང་ང་ཚོ་སྡེ་པ་ཕྱེད་དང་བརྒྱད་དེ་ནི་40་དག་ཏུ་ཕྱེ་བ་ལས་ཟེར་བ་ནང་བཞིན་གྱི་ནི། སྡེ་པ་དེ་ལ་ག་ཚོད་དུ་ཕྱེ་ཡོད་རེད་ཟེར་ན་ཕྱེད་དང་བརྒྱད་དུ་ཕྱེ་ཡོད་རེད། ད་འདི་མོ། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ད་ད་ན་པ་ཕ་ང་ད་ད་ད་བ་ཤ་ས་ཡ་ག་ལ་ཁ་ས་ཧ་ཨ། ད་འདི་འོ་སྡེ་པ་ཕྱེད་དང་བརྒྱད་པོ་དེ་འདི་ཡིན་པ། བརྒྱད་དུ་ཕྱེ་བ་དེ་སྡེ་པ་ག་ཚོད་དུ་ཕྱེ་ཡོད་ཟེར་ན་ཕྱེད་དང་བརྒྱད་དུ་ཕྱེ་ཡོད། འོ་ཕྱེད་ཀ་ཟིག་བརྩིས་ན་བརྒྱད་ཡོད་ལ། ཡང་དེར་ཁྱད་པར་ཡོད་རེད། བརྒྱད་དང་ཕྱེད་ཀ་ཟེར་ན་ཕྱེད་དང་བརྒྱད་ཟེར་ན་གཉིས་ཀ་ཁྱད་པར་ཡོད་རེད། བརྒྱད་དང་ཕྱེད་ཀ་ཟེར་ན་ག་རེ་ཡོད་རེད། ཕྱེད་ཀ་ཟིག་དང་དགུ་ཆགས་འགྲོ་གི་རེད། ཨ་ནི། ཕྱེད་དང་བརྒྱད་ཡོད་ན་བདུན་དང་ཕྱེད་ཀ་ཡོད། བདུན་དང་ཕྱེད་ཀ་དང་ཕྱེད་དང་བརྒྱད་ཟེར་ན་གཉིས་ཀ་དོན་གཅིག་ཕྱེད་ཀ་ཟིག་བརྩིས་ན་བརྒྱད་ལོངས་གི་འདུག་ལབ་གི་ཡོད། ད་དེ་བྱས་ན་ཕྱེད་དང་བརྒྱད་ཡོད། དེ་གཅིག་བྱས། ད་ནི། ག་ཚོད་དུ་ཕྱེ་ཡོད་དེ་ཐ་ན་སྡེ་པ་བརྒྱད་དུ་ཕྱེ་ཡོད། ཕྱེད་དང་བརྒྱད་དུ་ཕྱེ་ཡོད། དེ་གཅིག་བྱས། དེ་ནས་སྔོན་ན་རྗེས་མང་གསུམ་འཇུག་གི་ཡི་གེ་གང་དག་ཡིན་ནམ། སྔོན་ན་རྗེས་མང་གསུམ་ལ་འཇུག་གི་ཡི་གེ་ག་རེ་རེད་ལབ་ན། ད་ང་ཚོ་སྔོན་འཇུག་ལྔ་བོ་དེ་ད་སྔོན་འཇུག་ད་སྔོན་ན་རྗེས་མང་གསུམ་ལ་འཇུག་གི་ཡི་གེ་དེ་སྔོན་འཇུག་ལྔ་བོ་དེ་རེད། ཀ་ད་བ་མ་ཨ། འདི་ལྔ་དེ་ད་ཨ་ནི་ག་རེ་བྱས་རེད། ད་གི་འདི། ཀ་ད་བ་མ་ཨ། འོ་འདི་ལྔ་བོ་དེ་ད་ག་རེ་བྱས་རེད་ཟེར་ན་སྔོན་རྗེས་མང་གསུམ་ལ་འཇུག་ག་རེད། ད་འདི་སྔོན་འཇུག་ལ་འཇུག་པ་དེ་ད་ལྟ་འདི་འདི་ཚོ་དེ་ཀ་ཅ་གི་ཅི་ག་ཅི་གི་ལ་ཡིན་ན་སྔོན་འཇུག་ལ་འཇུག་ག་རེད། ཨ་ནི་འདིའི་སྐབས་འདི་ནི་མང་གཞི་ལ་འཇུག་ག་ད་ག་ཨ་ག་དེ་ན་མང་གཞི་ལ་འཇུག་ག་རེད། ཨ་ནི་ཀ་ཁ་ག་ལྟ་བུ་ཡིན་པས་ན་རྗེས་འཇུག་ལ་འཇུག་པ་རེད། ད་འདི་སྔོན་རྗེས་མང་གསུམ་ལ་འཇུག་པ་དེ་འོ་འདི་རེད། ད་འདི་ལ་འཇུག་གི་ད་ཡིན་གྱི་ན་ད་འདི་རེད། འདི་ནི་སྔོན་འཇུག་ལ་འཇུག་གི་ཡོད་རེད། འདི་ནི་རྗེས་འཇུག་ལ་འཇུག་གི་ཡོད་རེད། ཨ་ནི་ད་མང་གཞི་ལ་འཇུག་ག་ཟིག་བཞག་དགོས་པ་ཡིན་པ་ཡིན་ན་ཨ་ནི་ཡང་། དཔེ་འཇོག་རྒྱུ་ན་འདི་བྱས་ན་དོན་ལ་དོན་རེད་ཟེར་བ་དང་ན་དེ་མང་གཞི་ལ་འཇུག་གི་ཡོད། ད་དེ་མང་གཞི་ལ་འཇུག་གི་ཡོད། ད་དེ་ནང་བཞིན་གྱི་ཨ་ནི་པ་དང་མ་དང་ཨ་ར་དེ་ནང་བཞིན་བྲིས་བཞག་ན་འགྲིག་གི་རེད། དེ་ལས་སླ་བོ་བྱས་ནས་བྲིས་ཆོག་ལ་འགྲིག་གི་རེད། འོ་དེ་གཅིག་བྱས། སྔོན་རྗེས་མང་གསུམ་ལ་འཇུག་གི་ཡི་གེ་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད། ལྔ་བོ་དེ་གང་རེད་ལབ་ན། འོ་ཀ་ང་ད་ན་བ་སྔོན་འཇུག་ལྔ་བོ་དེ་རེད། འོ་དེ་ལབ་བཞག་ན་དྲི་བ་གསུམ་པའི་ལན་དེ་དེ་གཅིག་བྱས། ད་དྲི་བ་བཞི་པའི་ལན་དེ་ལ། མང་གཞི་གཉིས་གསུམ་སུམ་འབྲེལ་ལམ་ཞེས་མང་གཞི་དེ་གང་ལ་བྱེད་དགོས་སམ་ཟེར་གོ། ད་འདི་ན་ཡོད་ནི་འདི་རེད། མང་གཞི་གཉིས་གསུམ་སུམ་འབྲེལ་ལམ་ཞེས་མང་གཞི་གི་དོན་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་མང་གཞི་ལ་ཡིན་ན་ཨ་ནི་འདི། ད་སྔོན་འཇུག་རྗེས་འཇུག་མང་གཞི་གསུམ་གི་ནང་གི་མང་གཞི་ལ་གོ་བ་གཅིག་དང་། མང་གཞི་རྐྱང་བ་ལ་གོ་བ་གཅིག་དང་། སྤྱིར་བཏང་གི་མང་ཚིག་གཉིས་ཀྱི་གཞིར་གྱུར་པའི་ཡི་གེ་སྤྱི་ལ་གོ་བ་གཅིག་གསུམ་ཡོང་གི་ཡོད། ད་སྐབས་འདི་ནི་མང་གཞི་ཞེས་པ་དེ། འདི་མང་གཞི་རྐྱང་བ་ལ་འཇུག་པའི་ཡི་གེ་འདི་ལ་གོ་དགོས། མང་གཞི་རྐྱང་བ་20་བོ་མ་གཏོགས་གཞན་ནི་གོ་གི་མ་རེད། མང་གཞི་གཉིས་གསུམ་སུམ་འབྲེལ་ལམ་ཞེས་པའི་སྐབས་ཀྱི་མང་གཞི་དེ་མང་གཞི་20་བོ་དེ་རེད། མང་གཞི་20་བོ་དེ་ད་གཉིས་དང་གསུམ་མཉམ་དུ་སྦྱར་བ་ཡིན་ན་ཡང་ད་ནི་གང་ལའང་འཇུག་གི་མ་རེད་ཟེར་ནོ་དེ་ཞིག་བྱས། ད་དེའི་སྐབས་ཀྱི་མང་གཞི་དེ་གང་ལ་ངེས་འཛིན་ཟེར་ན། སྔོན་འཇུག་རྗེས་འཇུག་སྟོན་པའི་ལྷག་མ་མང་གཞི་20་བོ་ལ་གོ་དགོས། ཡང་ན་མང་གཞི་རྐྱང་བ་ཡིན་པ་20་བོ་ལ་གོ་དགོས། དེ་འདྲ་བྱས་ན་འགྲིག་གི་ཡོད་རེད། ད་དེ་ནས་གསུམ་པ། དཔེས་བསྟན་པ་བཞིན་དཔེ་བརྗོད་གཉིས་རེ་བྲིས་ཟེར་གོ། ད་དཔེ་བརྗོད་གཉིས་རེ་བྲིས་ཡིན་ན། དང་པོ་དེ་ལ་ཡི་གེ་གཉིས་འདུས་ཀྱི་དོན་སྟོན་པ། གསུམ་འདུས་ཀྱི་དོན་སྟོན་པ། བཞི་འདུས་ཀྱི་དོན་སྟོན་པ། ལྔ་འདུས་ཀྱི་དོན་སྟོན་པ། དྲུག་འདུས་ཀྱི་དོན་སྟོན་པ། བདུན་འདུས་ཀྱི་དོན་སྟོན་པ། དེ་ད་དེ་འདྲ་འདུག་ ད་དེ་བྱས་ཡིན་ན་ཡི་གེ་གཅིག་འདུས་ཀྱི་དོན། གཉིས་འདུས་ཀྱི་དོན་སྟོན་པ། གསུམ་འདུས་ཀྱི་དོན་སྟོན་པ་ཟེར་བ་ཐ་ན་ག་རེ་རེད་བ་རེད་ལབ་ཡིན་ན། ད་འདི་ན་དཔེ་བརྗོད་ལ་བཞག་ས། དཔེ་བརྗོད་ནང་ན་ཁ་དང་ལམ་ལྟ་བུ་བཞག་ས། ད་འདི། ད་ང་ཚོས་འདི་བཞག་ན་འགྲིག་གི་རེད། ས་བཞག་ན་འགྲིག་གི་རེད། ས་བཞག་ན་ས་ཆ་གི་ས་དེ་ས་རེད། ཨ་ནི་འདི་ལ་ག་རེ་བཞག་རེད་ཟེར་ན། ཁོ་ལ་ཡི་གེ་གཉིས་འདུས་ཡིན་པ་འདི་ག་རེ་ཅིག་གཏོང་དགོས་རེད་ཟེར་ན། འདི་ལ། འདི། ས་ཡིན་པ་ཡིན་ན་སྤྱིར་བཏང་གི་འདི་དགོས་གི་རེད། ཡི་གེ་སྐད་གསར་བཅད་དང་དེའི་དབང་གིས་ཡི་གེ་ཟུར་ཡང་བར་བྱེད་སྟངས་ལ་མ་གཏོགས་སྤྱིར་བཏང་བྱས་ན། འདི། རྗེས་འཇུག་གཙོ་བོ་མ་ཞུགས་ན་མིང་གཞན་སྦྱོར་བ་ཡོད་མི་སྲིད། དེ་ནི་ད་རྗེས་འཇུག་གཙོ་བོ་གང་རུང་དུ་ཞུགས་དགོས་ཀྱི་ཡོད་རེད། དེ་ལ་མིང་ཟིག་སྟོན་པ་ལ། འོ་མིང་དུ་གྲུབ་པ་ལ་ཁོ་རྗེས་འཇུག་གཙོ་བོ་གང་རུང་ཞུགས་དགོས་ཀྱི་ཡོད་རེད། རྗེས་འཇུག་གཙོ་བོ་གང་རུང་དུ་མ་ཞུགས་ན་དོན་གང་ཡང་སྟོན་གི་མ་རེད་ཟེར། དོན་གང་ཡང་མ་སྟོན་ན་ས་ཞེས་པ་དེ། དོན་གང་ཡང་མ་སྟོན་ན་འདི་ཁོ་མ་ག་རེ་བྱས་རེད། ས་ཆ་གི་ས་དེ་སྟོན་པ་ལ་ཨ་ནི་ག་རེ་བྱས་རེད། འོ་ད། ཨ་འདི་ཞུགས་དགོས་པ་རེད། རྗེས་འཇུག་གཙོ་བོ་ནང་གི་ཨ་དེ་ཞུགས་སོང་ན་དེ་ཡི་གེ་གཉིས་འདུས་རེད། ད་འདི་ནང་བཞིན་གྱི་ད་ལྟ་འདི། ད་དཔེ་བརྗོད་གོང་ན་ལམ་བཞག་ས། དེ་ནང་བཞིན་གྱི་ང་འདི་འདི་བཞག་ན་འགྲིག་གི་རེད། གང་འདི་ད་ང་ཚོ་ཡང་དོན་ག་རེ་སྟོན་གི་རེད། གང་འདི་ད་ལ། འོ་སྤྱི་སྒྲ་གི་གང་དེ་ཡང་འདི་ལ་དོན་འདི་ལྟ་ན་འགྲིག་གི་ཡོད་རེད། དེ་མིན་ན་ཡང་ད་ལྟ་གཞན་པ། འདི་བྲིས་ན་འགྲིག་གི་རེད། གམ་བྲིས་ན་འགྲིག་གི་རེད། གམ་དུ་ཟེར་གོ་ནོ། མདུན་གྱི་དོན་ན་གམ་ཟེར་གི་འདུག་འོ་དེ་དེ་འདྲ་ཞིག་འདི་ལས་སླ་བོ་རེད། དེ་འདྲ་ཞིག་འདི་གང་དེ་ཡི་གེ་གཉིས་འདུས་པ་དེ་ག་རེ་འདུས་དགོས་པ་རེད་ཟེར་ན། མིང་གཞི་དང་རྗེས་འཇུག་གཉིས་ཀ་འདུས་པའི་ཡི་གེ་གཉིས་འདུས་རེད། དེ་ནང་བཞིན་གྱི་འདི་ལ། ད་དཔེ་འཇོག་བྱས་ན། འདི་ནང་ན་དཔེ་བརྗོད་ནང་ན་དཔེ་བརྗོད་ག་རེ་བཞག་གི་རིགས་བཞག་འདུག་བ། མ་རེད། འདི་མ་རེད། དེ་མ་རེད། འདི་རི་བཞག་རེད་བ། དང་པོ་ཡི་གེ་དབྱངས་དང་གཉིས་ཀ་འདི་འདུས་པ་རེད། ད་འདི་ལ་ཆུ་བཞག་དང་འགྲིག་གི་རེད། ཆུ། ས་ཆུ་མེ་རླུང་རེད་ར། ས་ཆུ་མེ་གསུམ་པོ་བཞག་ན་འགྲིག་གི་འདུག་བ། ད་ཆུ་ཡིན་གྱི་ན་འདི་ཡི་གེ་གཉིས་འདུས་རེད། ག་རེ་ཆུ་དེ་ལ་གང་གཉིས་ཀ་འདུས་པ་རེད། ད་ཡི་གེ་གཉིས། མིང་གཞི་ཆ་དང་དབྱངས། འདི་ཞབས་ཀྱུ་འོ་འདི་གཉིས་ཀ་འདུས་ནས་ཆུ་དེ་གྲུབ་སོང་བ་ཅིག་དེ་གཅིག་བྱས། འོ་ཡ། ད་དེ་གཅིག་བྱས། ད་ཆུ་འདུས་པ་ཡིན་ན། ཆུ་ལྟ་བུ་ཡི་གེ་གཉིས་འདུས་རེད། ད་ནི་ད་ཡི་གེ་གསུམ་འདུས་ལྟ་བུ་ཡིན་ན། ད་དཔེ་བརྗོད་གོང་ལ་བཞག་ནོ་འདི་རེད། གང་རིགས་དགའ་ལྟ་བུ་བཞག་ན། གང་ལྟ་བུ་ཡིན་ན་མིང་གཞི་ཡང་འཇུག་རྗེས་འཇུག་ཡང་འཇུག་གསུམ་ཀ་འདུས་པ་དང་། དེའི་འོག་གི་རིགས་ལྟ་བུ་ཡིན་པ་ཡིན་ན། ཨ་ནི་མིང་གཞི་དབྱངས་རྗེས་འཇུག་གསུམ་ཀ་འདུས་པ། ཡང་དགའ་ལྟ་བུ་ཡིན་གྱི་ན། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཀ་འདུས་པའི་དཔེ་བརྗོད་དེ། ད་འདི་ཁྱེད་རང་ཚོ་འདི་དཔེ་བྱས་ད་འདི་དཔེ་བརྗོད་བྲིས་ཙང་རེད། དེ་ན་ད་ནང་སྦྱོང་དེ་ལ་ཡང་ཁྱེད་རང་ཚོ་ནང་ལས་དེ་ལ། ད་འདི་ཁ་སང་ཁྱེད་རང་ཚོ་ནི་སྦྱོང་ཚན་དང་པོ་དང་གཉིས་པ་གི། དང་པོ་གཉིས་པ་གཉིས་ཀ་འགྲོ་ཚར་རེད། ད་གསུམ་པ། སྔོན་རྗེས་མིང་གསུམ་ལ་འཇུག་གི་ཡི་གེ་གང་དག་ཡིན་ནམ་ཟེར་དེ་ངེས་ཤིག་བཟུང་། དེ་ནས་བཞི་པ་དེ་མིང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཞེས་པའི་མིང་གཞི་དེ་གང་ལ་གོ་དགོས་སམ་ཟེར་ཏེ། བཞི་པ་དེ་གཅིག་བྱས། དེ་ནས་ད་འོག་གི་འདི་ལ་ཡི་གེ་ད་ཆ་ཚང་མགོ་དཔེ་བརྗོད་བཞག་མ་ཐུབ་ན་འགྲིག་གི། འདི་ཡི་གེ་གཉིས་འདུས་གསུམ་འདུས་ཟེར་གི་འདུག་བ། དང་པོ་ཡི་གེ་གཉིས་འདུས་དེ་ལ་དཔེ་བརྗོད་ཅིག་ཤོག་དེ་ནས་ད་ཡི་གེ་ལྔ་འདུས་དང་དྲུག་འདུས་ཡ་དཔེ་བརྗོད་བཞག་ན་འགྲིག་གི་པ། ད་ཆ་ཚང་དེ་དེ་ཙམ་གྱིས་གཞན་པ་དེ་ཚོ་ད་ཁྱེད་རང་ཚོ་རང་བཞིན་གྱི་ད་མགོ་ཚོས་ཡོང་གི་རེད། དེ་ཆོག་ར། ད་ཡང་ནང་སྦྱོང་བ་ལ་ཉུང་ཉུང་བྱས། དེ་ནས་ད་ཕལ་ཆེར་དོན་དག་ག་དེ་འགྲིག་འགྲོ་གི་རེད་བསམ་གི་འདུག་འོ་དེ་གཅིག་བྱས། ནང་ལས་དེ་དེ་གཅིག་བྱས། དེ་ནས་བཀྲ་ཤིས་བདེ་ལེགས།